གཙོ་བོ་དེ་ད་བཤད་མཁན་གནད་འགག་ག་ལ་འོར་ད་གནད་དོན་གཉིས་ཆགས་ཀྱི་ཡོད་རེད། ད་དང་པོ་དེ་ཨ་ནི་མང་ཆེ་གིས་བཤད་བྱས་པ་ཡིན་ན་ད་འདི་ང་ཚོ་ཨིན་སྐད་ཐོག་ནས་ཞུས་ན་Glacier Lake Outburst ལབ་ཀྱི་རེད། ཨ་ནི་ད་ལྟ་ང་ཚོ་འཁྱགས་རོམ་དེ་ཚོ་བཞུས་བྱས་ཨ་ནི་འདི་གི་མཚོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་མཚོ་འདི་ན་ད་ཆུ་མང་པོ་གི་བསགས་ཡོད་དུས་ཨ་ནི་རང་བཞིན་གྱི་འདི་འདྲའི་རྡོལ་བའི་འདི་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ད་ད་ལྟ་གནད་དོན་གཅིག་འདི་ག་ཡིན་ཟེར་ན་ད་བོད་ཀྱི་ད་ལྟ་སྐྱིད་གྲོང་གི་འདིའི་གཡས་གཡོན་འདི་ལ་ཡང་ས་ཡོམ་བརྒྱབ་པའི་གི་གནས་ཚུལ་ཅིག་ཆགས་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་ལབ་ན་ད་འདི་ས་ཡོམ་འདི་འདྲའི་ཅིག་གིས་བརྒྱབ་བྱས་ཨ་ནི་འདི་ནས་ད་འདི་ག་རེ་ཟེར་དགོས་རེད། ད་ཆུ་གི་ད་ཆུ་ལོག་གི་གནད་དོན་འདི་བྱུང་རེད་བཤད་མཁན་ཡོད་རེད། ཡིན་ནའི་ད་ཨ་རི་གི་ད་ག་ལབ་དགོས་རེད། ད་ཁོང་ཚོ་གི་འདི་ག་ལ་ཉམས་ཞིབ་པ་དེ་ཚོ་གིས་བཤད་པ་ཡིན་ན་ཨ་ནི་ད་ཆུ་ལོག་དང་འདི་འདྲའི་བའི་རྐྱེན་གྱིས་ཨ་ནི་འདིའི་ནང་ལ་ས་ཡོམ་གྱི་ད་གནས་ཚུལ་དེ་བྱུང་རེད་ལབ་ནས་དེ་འདྲའི་གི་གནད་དོན་དེ་བྱེད་དགོས་རེད། ཡིན་ནའི་ད་ད་ལྟ་བར་དུ་ད་ལྟ་དངོས་ཡོད་ཀྱི་ག་ལབ་དགོས་རེད། ད་བྱུང་རྐྱེན་གཙོ་བོ་དེ་ག་འདྲ་ཅིག་ཡིན་མིན་ད་མི་ཚང་མ་གིས་དེ་མ་འདྲ་མ་འདྲ་ཅིག་བཤད་དུས་གསལ་བོ་ཅིག་ད་ལྟ་ཁ་གསལ་པོ་ཅིག་ཆགས་ཡོད་མ་རེད། འདི་ཆགས་མ་དགོས་མ་ཆགས་ཡོད་དུས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ད་ཚང་མ་མཁྱེན་གྱི་ཡོད་རེད། བོད་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་འདྲའི་གི་གནད་དོན་དང་དེ་འདྲའི་བྱེད་འོས་ན་གསར་འགོད་པ་ཡིན་ན་རེད། ཉམས་ཞིབ་པ་དེ་འདྲ་ཡིན་ན་རེད། ཁོ་ཚོ་འགྲོ་ཡ་དང་དེ་འདྲའི་གི་ཐོག་ནས་ཐོབ་ཐང་མེད་པ་དང་གཅིག་བྱས། གཉིས་ནས་བོད་ནང་གི་གནས་ཚུལ་དེ་ནི་ཕྱི་ལོགས་ལ་ང་ཚོ་གསལ་བོ་ཧ་མ་གོ་བའི་རྐྱེན་གྱིས་ཨ་ནི་ང་ཚོ་ད་ལྟའི་གི་དཀའ་ངལ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་རེད། དེ་ནས་བློ་བཟང་དབྱངས་མཚོ་ལགས་ད་ཅིག་ད་ལྟ་རྒྱ་གར་གྱི་མཁས་དབང་དེ་འདྲ་ཡིན་ནའི་རེད། བལ་ཡུལ་ནང་ལོགས་ཀྱི་ད་གསར་འགོད་པའི་རུ་ཁག་དེ་འདྲ་གིས་བྱས་ན་ད་ཅིག་ད་རེས་ཀྱི་བྱུང་རྐྱེན་དེ་རྒྱ་ནག་གཞུང་གིས་ས་མཚམས་ཀྱི་ཁུལ་ལ་ད་ཅིག་ག་ལབ་རེད། ཚད་ལས་བརྒལ་བའི་འཛུགས་སྐྲུན་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་བྱུང་རེད་ཟེར་བྱས་དེ་འདྲས་ཅིག་སྐྱོན་བརྗོད་གནང་གི་འདུག་ད་བློ་བཟང་དབྱངས་མཚོ་ལགས་ཡིན་ན་ཁོར་ཡུག་ཐོག་ལ་ཆེད་ལས་པ་ཡིན་དུས་ཙམ་པ་ཁྱེད་རང་གིས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡིན་ན། ད་འདི་ངས་ཏན་ཏན་གྱི་འདིའི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་ཅིག་བོད་དུ་འཛུགས་སྐྲུན་དང་ད་བོད་དུ་ཁོ་རང་ཚོ་གི་མངའ་འོག་ཅིག་གནས་ཡས་ཀྱི་ཆེད་དུ་འཛུགས་སྐྲུན་དང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་ཚོ་གི་ད་དཔེ་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་རེད། འདི་ཚང་མ་གིས་མཁྱེན་གྱི་ཡོད་རེད། ད་དཔེར་ན་ཅིག་ལམ་ཁ་བཟོ་ཡས་ཡིན་ན་རེད། ཅིག་བཟོ་གྲྭ་བཟོ་ཡས་ཡིན་ན་རེད། ལམ་ཁ་དེ་འདྲ་ཆེན་པོ་བཟོ་ཡས་ཡིན་ན་རེད། ཨ་ནི་བོད་ནང་གི་ད་གཡས་གཡོན་དེ་འདྲའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། ད་གཏེར་ཁ་སྔོག་འདོན་ཡིན་ན་རེད། ཅིག་ག་ལབ་དགོས་རེད། ད་ཆུ་མཛོད་འདི་འདྲའི་རྒྱག་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་གི་ད་ལྟ་དེ་བྱུང་རྐྱེན་དེ་འདི་གི་གཏེར་ཁ་སྔོག་འདོན་དང་འདི་འདྲའི་གི་ཡིན་པའི་གསལ་བོ་ཅིག་ད་ལྟ་མཁྱེན་གྱི་ཡོད་མ་རེད། ཡིན་ན་ཡང་བོད་ཀྱི་གཡས་གཡོན་གྱི་ད་ང་ཚོ་གི་བོད་ཀྱི་ནང་ལ་ཨ་ནི་རྒྱ་མི་གི་འདི་འདྲའི་གི་འཛུགས་སྐྲུན་གྱི་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་དུས་ག་ལ་ཨ་ནི་འདི་ད་ག་ལབ་དགོས་རེད། འདི་ཚོ་ཚང་མ་གི་ཁྱད་པར་ཅིག་དང་འདི་ག་ལ་ཅིག་ག་ལབ་དགོས་རེད། ད་ཏན་ཏན་འདི་ལ་ད་འགྱུར་བ་ད་ལྟ་གནས་ཚུལ་འདི་བྱུང་ག་ལ་འདི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་བོད་ཀྱི་ས་མཚམས་འདྲ་བོ་ཅིག་ཆ་བཞག་ན་རྒྱ་ནག་ཁོ་རང་ཚོ་གི་ཨ་ནི་ཅིག་གྲོང་གསེབ་དེ་འདྲ་མང་པོ་ཅིག་ད་རྒྱ་སྐད་ཐོག་ནས་ཞུ་བ་ནས་小康 village ལབ་ཀྱི་འདུག་དེ་འདྲ་མང་པོ་ཅིག་བྱས་བྱས་ཡང་ས་མཚམས་དེ་འདྲ་ཁོ་རང་ཚོ་མཐའ་མཚམས་སྲུང་ཡས་ཀྱི་དེ་འདྲའི་གི་ལས་གཞི་གི་བྱས་བྱས་དཔེ་བོད་ཀྱི་ས་ཁུལ་གྱི་འདིའི་ནང་ལ་ཁོ་ཚོ་གི་འཛུགས་སྐྲུན་དང་དེ་འདྲའི་ཤུགས་ཆེན་པོ་ཅིག་གི་བྱེད་དུས་ག་ལ་ཨ་ནི་སྤྱི་བཏང་ཁོ་ར་བོད་ཀྱི་ས་ཆ་དེ་ཁོར་ཡུག་དང་དེ་འདྲའི་གི་ཐོག་ནས་ལྟ་ཡོང་དུས་ག་ལ་དཔེ་རང་བཞིན་གྱི་དཔེ་ག་ལབ་དགོས་རེད། ད་ཁོར་ཡུག་དང་དེ་འདྲའི་དཀའ་ངལ་གྱི་འཕྲད་ས་གི་དེ་འདྲའི་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདི་དང་དེའི་སྒང་ལ་ཨ་ནི་ས་ཡོམ་དང་དེ་འདྲའི་མང་པོ་བྱུང་ས་གི་ཆགས་ཀྱི་ཡོད་རེད། ཡིན་ནའི་འདི་དེ་ཚོ་ད་ཁྱོན་ནས་ཁོ་རང་ཚོ་གི་བསམ་བློ་མ་བཏང་བ་བྱས་ནས་འཛུགས་སྐྲུན་དེ་འདྲའི་མང་པོ་ཅིག་བྱས་ཡོང་དུས་ག་ལ་ད་ལྟ་ང་ཚོ་གི་དཀའ་ངལ་ཅིག་འཕྲད་བསྡད་པ་དེ་འདི་ཚང་མ་ང་རང་གི་བསམ་པ་ལ་འདི་ཚང་མ་ཕར་ཚུར་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་རེད། དེ་ནས་ད་ལྟ་ཅིག་རྒྱ་ནག་ད་ལྟ་རྒྱལ་སྤྱིའི་མཁས་དབང་དེ་ཚོས་དེ་འདྲས་གསུངས་དུས་ཙམ་པ་རྒྱ་ནག་གཞུང་གིས་དེ་ཚོ་ཡིན་ན་ད་ཅིག་གནས་ཚུལ་ལོག་བཤད་རེད་ཅེས་འགྲེལ་བརྗོད་ཅིག་བྱེད་ཀྱི་འདུག་དེ་འདྲས་དུས་ཙམ་པ་རྒྱ་ནག་གཞུང་གིས་ད་ཅིག་ཁོར་ཡུག་ལ་འཛིན་པའི་དོན་ངོ་མའི་ཐོག་ལ་སྲིད་བྱུས་ཅིག་ག་འདྲས་ཅིག་འཛིན་དགོས་རེད། ཁོང་ཚོས་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་བྱས་པ་དེ་དངོས་གནས་རེད་པས། ཡང་ན་ཅིག་ཡང་ཁོ་ཚོས་མདུན་ལ་ཅིག་བཤད་པ་དང་རྒྱབ་ལ་བཤད་པའི་གི་གནས་སྟངས་དེ་འདྲས་བྱུང་གི་ཡོད་ན་ག་འདྲས་ཡིན་ན། ད་འདི་ཏན་ཏན་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གིས་ད་ཅིག་རྒྱལ་སྤྱིའི་ཐོག་ནས་ཕྱི་ལོགས་ལ་ཁོ་རང་ཚོ་གི་བཤད་ཡ་ཡིན་ན་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་ཁོ་རང་ཚོ་ཨང་ཀི་དང་པོ་ཅིག་ཡིན་པའི་གི་དེ་འདྲའི་གི་བཤད་སྟངས་ཅིག་ཡོད་རེད། འདི་རྒྱ་ནག་གིས་བཤད་པ་དང་རྒྱལ་སྤྱི་གིས་འདི་དངོས་གནས་རེད་བསམ་པ་གི་དེ་འདྲའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་འདྲ་བོ་ཅིག་ཆ་བཞག་ན་རྒྱ་ནག་གིས་ད་ཆུ་མཛོད་དེ་འདྲའི་ཆེན་པོ་ཅིག་རྒྱག་ཡོང་དུས་ག་ལ་འདིས་ད་ང་ཚོ་གི་ཁོར་ཡུག་སྲུང་སྐྱོབ་ལ་ཕན་གྱི་ཡོད་པ་དང་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་གི་བཤད་སྟངས་གཅིག་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ད་བོད་ལ་འདྲ་བོ་ཅིག་ཆ་བཞག་ན་དེ་འདྲའི་གི་གནད་དོན་དང་ཨ་ནི་ད་ལྟ་གློག་དང་འབྲེལ་solar power དང་hydro power དང་དེ་འདྲའི་གི་ཐོག་ནས་ཆགས་ཀྱི་ཡོད་དུས་འདིའི་གི་ཐོག་ནས་འཛུགས་སྐྲུན་དང་དེ་འདྲའི་ཡར་རྒྱས་ཀྱི་ག་ལ་འོར་ད་ཁོ་རང་ཚོ་བཤད་ཡས་དང་དེ་འདྲ་མང་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའང་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་གནས་སྟངས་དེ་བསམ་བློ་བཏང་པ་ཡིན་ན་རྒྱ་ནག་གིས་ཁོ་རང་ཚོ་གི་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་དམིགས་ཡུལ་སྒྲུབ་ཡས་ཆེད་དུ་གྱོང་དང་ཨ་ནི་ཁོ་རང་ཚོ་གི་གཏེར་ཁ་སྔོག་ཡ་ཡིན་ན་རེད། ད་འདི་བརླན་ས་དེ་བོད་ཀྱི་ས་ཆ་དེ་ཆགས་ཀྱི་ཡོད་དུས་ག་ལ་འདི་གནད་དོན་གཅིག་རེད། ད་ཁ་ཡོད་ལག་ཡོད་གཉིས་པ་དེ་བོད་ལ་འདྲ་བོ་ཅིག་ཆ་བཞག་ན་དངོས་གནས་ཀྱི་ཅིག་བོད་མི་རང་གི་ནི་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་ལས་གཞི་བྱེད་པ་དང་སོ་སོའི་བསམ་ཚུལ་བཤད་ཡས་ཀྱི་དེ་འདྲའི་གི་རང་དབང་མེད་པ་དེ་གསལ་པོ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་འདི་གི་སྒང་ལ་ དེ་འདྲའི་གི་ཁོང་ཚོ་གི་སྲིད་ཇུས་ཅིག་ཟིན་ཡོད་དུས་ག་ལ་སྲིད་ཇུས་ཀྱི་འདི་ཡི་ནང་ལ་བོད་པ་རང་གིས་འདི་ནས་སྲིད་ཇུས་ཀྱི་སྒང་ལ་ཐག་གཅོད་བྱེད་ཡས་ཀྱི་རང་དབང་དང་ཐོབ་ཐང་མེད་པ་དེ་གསལ་བོ་ཅིག་ཆགས་ཀྱི་ཡོད་དུས། བྱས་ཙང་རྒྱ་ནག་གི་རྒྱལ་སྤྱི་གི་དང་ཕྱི་ལོགས་ལ་ཅིག་བཤད་པ་དང་ནང་ལ་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཅིག་བྱེད་པ་དེ་ཨ་ནི་བེད་ཁོ་ར་དེ་ཁ་ཁ་ཅིག་དང་ལོགས་ཀ་ཅིག་ཆགས་ཀྱི་ཡོད་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། ལགས་རེད། དེ་ནས་ད་ད་རེས་ཀྱི་དེ་བྱུང་རྐྱེན་དེ་ད་ཅིག་འཁྱགས་རོམ་བཞུར་བྱས་བྱུང་ཡོད་དུས་ཙམ་པ། ད་གོ་ལའི་གནམ་གཤིས་ཚ་རུ་འགྲོ་དུས་ཙམ་པ་བོད་ལ་རང་བཞིན་གྱིས་ད་འགྱུར་བ་ཤུགས་ཆེན་པོ་ཐེབས་ཡོད་དུས་ཙམ་པ། ད་བློ་བཟང་དབྱངས་འཛོམས་ལགས་ཁོར་ཡུག་སྒང་ལ་ཉམས་ཞིབ་པ་བྱུང་དུས་ཙམ་པ། ད་རིང་འདིའི་ཐོག་ནས་ཅིག་དམིགས་བསལ་གྱི་རེ་ཀོ་མེན་ཌེ་ཤན་འདྲ་ཅིག་ག་རེ་གནང་ཡ་ཡིན་ན་ཅིག་ཁོར་ཡུག་བདག་གཅེས་དམིགས་བསལ་གྱི་བདག་སྐྱོང་བྱེད་ཡ་ཐོག་ནས། ད་དང་པོ་དེ་གལ་ཆེ་ཤོས་དེ་གང་ཡིན་ཟེར་ན། ད་ཕྱི་གསལ་ནང་གསལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེའི་ནང་ནས་དམིགས་བསལ་གྱི་ད་རྒྱ་ནག་གི་ཅིག་བོད་ནང་ལ་དངོས་ཡོད་ཀྱི་ཅིག་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ག་རེ་ཡིན་པ་དང་། དེ་ག་ལ་དམིགས་བསལ་གྱི་བོད་ནང་ལ་འཛུགས་སྐྲུན་ག་འདྲ་ཅིག་བྱེད་ཀྱི་ཡོད་པ་དང་། འཛུགས་སྐྲུན་འདི་གི་ཁོར་ཡུག་ལ་ག་ཚོད་ཅིག་གནོད་སྐྱེལ་གྱི་ཡོད་པའི་དེ་འདྲའི་གི་གནས་ཚུལ་འདི་ཨ་ནི་ག་ལ་ད་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ད་ད་ལྟ་འདྲ་བོ་ཅིག་ཆ་བཞག་ན་ང་རང་གི་ད་བོད་ནང་ལ་ད་ལྟ་སྐྱིད་རོང་ནང་ལ་བོད་པ་ཚོ་ལ་ག་ཚོད་ཅིག་གཏོར་སྐྱོན་བྱུང་བ་དང་། འདི་གི་ག་ལ་ད་བོད་པ་ག་ཚོད་ཅིག་ལ་ཅིག་དཀའ་ངལ་འཕྲད་པ་དང་འདས་གྲོངས་བྱུང་བའི་དེ་འདྲའི་གི་གནས་ཚུལ་དེ་ཕལ་ཆེར་ངས་ཀྱིས་མཐོང་མ་སོང་། ད་འདི་རང་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་དམ་དྲག་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་གསལ་བོ་ཅིག་ཆགས་ཀྱི་ཡོད་དུས་ག་ལ། ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གཞུང་གིས་འདི་འདྲའི་གི་དམ་དྲག་མ་བྱས་པ་དང་། ཨ་ནི་གལ་སྲིད་བོད་ནང་ལ་བོད་པ་ཡོད་པ་ཚོ་ཁོ་རང་ཚོ་གི་ཕྱི་ལོགས་ལ་གནས་ཚུལ་དང་དེ་འདྲའི་གི་བཀྲམ་ཡས་ཀྱི་འདོད་པ་དང་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་ཉེས་པ་མ་བཏང་ཡ་དང་ཁྲིམས་ཆད་མ་བྱས་པ་དེ་དཔེ་མ་བྱས་ཡ་དེ་དཔེ་གནད་འགག་ཅིག་ཆགས་ཀྱི་འདུག་ཞུ་ཡས་ཡིན། དེ་དང་མཉམ་དུ་ད་རྒྱལ་སྤྱི་གི་ཨ་ནི་ད་གནས་ཚུལ་བོད་ནང་གི་གནས་ཚུལ་དང་དཀའ་ངལ་འདི་གསར་བ་དེ་འདྲ་གལ་སྐུ་ཅིག་མ་རེད། འདི་སྔས་མ་ནས་ཡོད་རེད། དེ་དང་མཉམ་དུ་ངེད་ཀྱི་ད་རེ་བ་ལ་རྒྱལ་སྤྱི་གི་ད་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་གིས་རྒྱ་ནག་ལ་དམིགས་བསལ་གྱི་ད་ཁོ་རང་ཚོ་ལ་ཅིག་བཤད་དགོས་ཡས་དེ་བོད་ནང་ལ་ཨ་ནི་ཁོ་རང་ཚོ་འགྲོ་ཐུབ་ཡས་དེ་བོད་ནང་གི་གནས་ཚུལ་དེ་ག་འདྲ་ཞིག་ཡིན་མིན་ཞིབ་འཇུག་བྱེད་དགོས་ཡས་དེ་གནས་ཚུལ་གསལ་བོ་བྱེད་དགོས་ཡས་དེ་འདི་ར་སྤྲོད་དགོས་རེད་ལབ་ནས་བཤད་ཐུབ་པ་བྱས་དེ་འདི་དཔེ་གནད་འགག་ཅིག་ཆགས་ཀྱི་འདུག་འདི་ཡང་ད་རྒྱལ་སྤྱི་གི་ཐོག་ནས་འདི་ལ་དོ་སྣང་བྱེད་དགོས་ཡས་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་ད་ལྟ་ད་བོད་ཀྱི་སྐྱིད་རོང་དང་བལ་ཡུལ་གྱི་ས་མཚམས་དེ་ལ་བྱུང་བའི་དཀའ་ངལ་འདི་ང་རང་ཚོ་བོད་པ་གཅིག་པོ་མ་རེད། ག་རེ་ཟེར་དགོས་རེད། ད་ནེ་པ་ལི་ཡིན་ན་རེད། འདི་དང་མཉམ་དུ་ཨ་ནི་ཕྱི་རྒྱལ་གྱི་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་གི་ཨ་ནི་ཚེ་སྲོག་ལ་དཀའ་ངལ་འཕྲད་ཡོད་པའི་དུས་ག་ལ་རྒྱལ་སྤྱི་ཚང་མ་གིས་དོ་སྣང་བྱེད་འདུག་བྱས་ཙང་བོད་ཀྱི་གནས་ཚུལ་དེ་བོད་ནང་ལ་གཅིག་པོ་མིན་པ་བྱས་རྒྱལ་སྤྱི་ཚང་མ་ལ་འདི་ལ་ཁྱད་པར་ཅིག་བཟོ་གི་ཡོད་པ་འདི་ཏན་ཏན་ཅིག་ཆགས་ཀྱི་ཡོད་དུས་ཚང་མ་གིས་འདི་ལ་དོ་སྣང་དང་ཨ་ནི་རྒྱ་ནག་ལ་དམིགས་བསལ་སྐོར་གནོན་ཤུགས་སྤྲད་དགོས་པ་འདི་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ད་གཙོ་བོ་དེ་ད་ལྟ་འདི་ཡིན། ད་བོད་ཀྱི་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་རྒྱལ་སྤྱི་གི་ནང་ལ་ཡིན་ན་རེད། མི་མང་པོ་ཅིག་གིས་བསམ་བློ་བཏང་ན་བོད་ནང་ལ་དཔེ་ཡར་རྒྱས་འགྲོ་ཡོད་རེད། ལམ་ཁ་ཡག་པོ་བཟོས་ཡོད་རེད་ལབ་ནས་དེ་འདྲའི་གི་ད་ཨིན་སྐད་ཐོག་ནས་ཞུ་བ་ན་ནེ་རེ་ཊིབ་ལབ་དགོས་རེད། བསམ་བློ་བཏང་སྟངས་དེ་དཔེ་ཤུགས་ཆེན་པོ་ཅིག་ཡོད་རེད་ཡ། ད་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་དེ་གི་བོད་ནང་ལ་ཡར་རྒྱས་དང་དེ་འདྲ་འགྲོ་བའི་འདི་ཡི་རྐྱེན་གྱིས་འདི་ལ་དོ་ཕོག་ཅིག་ག་ཚོད་འགྲོ་གི་ཡོད་རེད། དེ་འདྲའི་བྱེད་པའི་འདི་མི་མང་ཅིག་གིས་བསམ་བློ་བཏང་ཡ་དེ་དཔེ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་འདུག་རོ། ཨ་ནི་འདི་ཡིན་འདྲ་ཆགས་དུས་ག་ལ་ཕྱི་གི་དངོས་པོ་གི་ཡར་རྒྱས་དང་དེ་འདྲ་ལ་ལྟ་ནས་ཨ་ནི་བོད་ནང་ལ་ཡག་པོ་འདུག་བོད་ནང་ལ་ཅིག་ལམ་ཁ་ཡག་པོ་འདུག་དེ་འདྲ་བཟོས་ཅིག་བསམ་ཡས་དེ་ངེད་ཀྱིས་ཕལ་ཆེར་ནོར་རེད། ཏན་ཏན་ནོར་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་བོད་ཀྱི་ས་ཆ་གི་འདི་གནས་བབ་ལ་བོད་པ་ཚོ་བསྡད་དུས་ག་ལ་འདི་གི་ཁོར་ཡུག་གི་སྲུང་སྐྱོབ་དང་ཨ་ནི་ཅིག་འཛུགས་སྐྲུན་འདི་འདྲ་ག་ཚོད་ཅིག་འཁྱེར་ཐུབ་ཀྱི་ཡོད་མེད་དེ་བོད་པ་རང་གིས་མཁྱེན་གྱི་ཡོད་རེད་བ། བྱས་ཙང་བོད་ནང་ལ་འཛུགས་སྐྲུན་ཅིག་བྱེད་པ་ཡིན་ན་གི་འདི་སོ་སོའི་ས་ཆ་གི་ཨ་ནི་ཅིག་ཁོར་ཡུག་གི་གནས་བབ་ལ་ལྟ་ཡ་དེ་འདི་འཛུགས་སྐྲུན་འདི་གི་ཅིག་མི་མང་ལ་ག་ཚོད་ཅིག་ཕན་གྱི་འདུག་མི་མང་གིས་འདི་ག་ལ་དོ་སྣང་ག་ཚོད་ཅིག་བྱེད་ཀྱི་འདུག་ཨ་ནི་མི་མང་གིས་འདི་ག་ལ་བསམ་ཚུལ་བཤད་དགོས་ཡ་གི་གོ་སྐབས་དང་འདི་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ད་འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་བོད་ནང་ལ་ཏོ་འཛུགས་སྐྲུན་དང་དེ་འདྲ་བྱེད་པའི་སྐབས་ལ་ཡིན་ནའི་གི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་དེ་གཙོ་བོ་དེ་ག་ལ་བོད་ཀྱི་ཁོར་ཡུག་ཁོ་ར་རང་བཞིན་གྱི་ཁོ་ར་དཔེ་ཅིག་ག་ལ་བར་ད་ང་ཚོ་དཀའ་ངལ་འཕྲད་ཡ་དང་ས་ཡོམ་དང་ཆུ་ལོག་དང་དེ་འདྲའི་བྱུང་ས་གི་ས་ཆ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་འདི་ལ་ཨ་ནི་འཛུགས་སྐྲུན་བྱེད་པའི་སྐབས་ལ་ཅིག་ཚན་རིག་དང་ལྡན་པ་དང་མི་མང་གིས་འདི་ག་ལ་དོ་སྣང་ཡོད་པ་དང་དེ་འདྲའི་ཅིག་མ་བྱེད་པ་ཡིན་ན་འཛུགས་སྐྲུན་རང་གི་ཅིག་དམིགས་ཟིན་བྱས་ཨ་ནི་འདི་འདྲའི་གི་ཅིག་ག་ལ་བར་ད་ཁོར་ཡུག་སྲུང་སྐྱོབ་དང་འདི་འདྲའི་གི་ཐོག་ནས་མི་མང་ལ་ཅིག་གི་མ་བརྩི་བ་ཡིན་པ་ཡིན་ན་ད་ལྟ་ནང་བཞིན་འདི་འདྲའི་དཀའ་ངལ་མ་འོངས་པ་ལ་གི་ངས་འཕྲད་ཀྱི་རེད་བསམ་གྱི་འདུག།